འདི་ལས་གལ་ཆེན་པོ་མཐོང་སོང་། ག་ཅི་ལབ་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. མའིག་དེ་ཡོང་གི་ཡོད་ན་ཧ་གོ་མ་སོང་། ང་ཟླ་བ་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་མའིག་དེ། དང་པོ་དེ་ལ་ང་ག་ལ་ཡིན་ལབ་ན་ང་སྦེང་ལོར་ལ་ཚུར་རང་འཇགས་སླེབས་ཚར་ཡིན། ཨ་ནི་ཁ་སང་ངེད་ཀྱི་ས་ཝ་ན་ནས་དུག་ལོག་ཁ་ཤས་ཤིག་མངགས་ཡོད་ར། ཨ་ནི་ངས་རང་ཚོ་ལ་ཡང་ས་ཝ་ན་ཧོལ་ཅིག་བཟོས་འདོད་དགོས་བསམ་སོང་། ཁ་སང་ངེད་ཀྱི་ས་ཝ་ན་ཧོལ་བཟོས་རྒྱུ་མང་པོ་བཟོས་རྒྱུ་ཅིག་ར། ཨ་ནི་མི་མང་པོ་ཅིག་གིས་ཨ་ནི་དགའ་བོ་རོ་བྱེད་ཤི་ར། ཨ་ནི་ངས་འོ་འདི་གི་ང་རང་ཡང་ཅི་ད་ནི་ད་འདི་ཧོལ་འདི་བཟོས་དགོས་ཡོད་ར། ཨ་ནི་ངའི་ཝི་ལོག་དེ་ཁྱེད་རང་ཚོ་ལྟ་ན་ཡང་ཧོལ་འགྲོ་དང་a day in my life འགྲོ་དང་ཨ་འདི་རུ་རེད་མང་ཆེ། ཁ་སང་ང་དུག་ལོག་ཉོ་རྒྱུ་འདི་ནས་ནི་ད་མང་ཆེ་ད་གྱོན་ཡིན་ར་ཡ། རྐང་མང་ཆེ་ད་ངེད་ཀྱི་བེད་སྤྱོད་ཡག་པོ་དཔེ་བཏང་ཡིན་ར། ཡོད་ཡག་པོ་འདུག་ད་འདོད་ང་ཁ་ལོར་གཅིག་དགའ་ན་ང་ཡ་དུག་ལོག་མང་ཆེ་ད་ཁ་ལོར་ཡང་སེ་ཡང་སེ་གྱོན་གྱི་ཡོད་ར། དུག་ལོག་གཅིག་གཉིས་འདུག་ཡ། ང་ཉོས་ཚར་ཕྱིན་ནས་གྱོན་ག་འགྲོ་དུས་དེ་འགྱོད་པ་རོ་སྐྱེ་རོ་བྱེད་སོང་ཡ། ང་ལ་སྤྱིར་བཏང་ནི་ང་ལ་འདྲ་ཡོད་བུ་མོ་མང་ཆེ་ད་རི་ལེ་ཊི་བྱེད་ཐུབ་ཀྱི་ཡོད་རེད། ཚང་མ་གཅིག་པ་རུ་ཡིན་གྱི་རེད། ང་དུག་ལོག་ཉོས་ན་འགྲོ། ཨ་ནི་ཡང་གྱོན་ག་འགྲོ་དུས་ཡང་རྗེས་ཉི་མ་ཁ་ཤས་ཅིག་ནས་ཡང་ཅིག་སྣང་བ་མ་འགྲོ་འགྲོ་བྱས་ཅིག་འོ་འདྲ་བཞིན་མང་པོ་དུག་ལོག་མང་པོ་དཔེ་ཡོད་ཡ། འདི་ལྷག་བཞག་རྒྱུ་དེ་འདྲ་ཡོད། ཨ་ནི་འོ་འདི་ནས་ནང་ནས་དུག་ལོག་ད་གཅིག་གཉིས་བཟོས་ཡོད། ད་ལྟ་ང་གཅིག་གྱོན་མེད་ཡ། དུག་ལོག་ཁ་ཤས་ཤིག་ཉོས། རང་ཚོ་ལ་ཨན་བོག་སིང་བྱེད་སྟོན་དགོས་བསམ་ས། ཁ་སང་འདིར་མ་ད་ང་དུག་ལོག་རྙེད་ནས་ཨེག་སའི་ཊེཌ་གི་ཁོ་རང་དུག་ལོག་པུ་ར་ཁ་ཕྱེ་ང་རང་ལྟ། ཨ་ནི་ང་གཞི་ནས་ཝི་ལོག་བཟོ་གི་ཡ། དེ་རིང་འདིར་ད་ང་རང་ཚོ་ཡིན་དུ་ཁ་ཕྱེ་ཡིན་ད་ང་ཁ་སྐོར་ཕྱེ་མེད་ཡ། དེ་རིང་ཁ་ཕྱེ་ན་ང་ནང་ཡོད་དུས་ཁོ་རང་ལྔ་ཡིན་པ། ཨ་ནི་ང་དེ་སླེབས་པ་དང་ཁོ་རང་ཏག་ཏག་སླེབས་སོང་། ངས་མང་པོ་ཞིག་ར་ད་ཉོས་མེད། དུག་ལོག་རྐང་བཞི་ཉོས་ར། ངས་རང་ཚོ་ལ་ད་ཡང་ཅིག་ང་རང་ཅིག་ཕར་སི་ཊའིམ་མཐོང་ནས་ཅིག་སྣང་བ་ད་ཁ་ལོ་ག་འདྲ་རོ་ཞིག་འདུག་ལབ་ནས་ངས་རང་ཚོ་ལ་འགྲེལ་བཤད་རྒྱག་དགོས་བསམ་སོང་། ཡིན་ད་ད་ང་ཚོ་མཉམ་དུ་ཁ་ཕྱེ་གོ། ནའིཊ་སུཊ་གཅིག་ནའིཊ་སུཊ་གཉིས། འདི་འོན་ཇུ་དཀར་པོ་གཅིག་ཉོས་ཡིན། འདི་འོན་ཇུ་ཁ་ལོར་བལ་ཀ་དེ་འདྲ་ཉོས་ན་ཡག་ད་ཁ་ལོར་དུག་ལོག་རྐང་བརྒྱད་དགུ་10་འགྲོ་ད་ཉོས་ན་ཡག་འདུག་ཡ། གཅིག་གཅིག་གཉིས་གཉིས་འགྲོ་ཉོས་ན་ཡག་ཌིས་ཀའུན་ཊི་འགྲོ་རག་མི་འདུག་ཡ་ཅེ། འོ་དེ་གི་དང་པོ་དེ་ལ་ནའིཊ་སུཊ་དེ་སྟོན་ངོ་རང་ཚོ་ལ། རྒྱུ་ཆ་ག་འདྲ་ཡོད་མེད་ཧ་གོ་མ་སོང་། ང་རའི་ཕར་སི་ཊའིམ་འགྲོ་ཉོ་གི་ཡོད་ར། ས་ཝ་ན་ནི་ནའིཊ་སུཊ་ང་ཉོ་མྱོང་མེད་བསམ་སོང་། ད་ལྟ་བར་དུ་ཉོ་མྱོང་མེད་བསམ་སོང་། ང་དྲན་པ་གསོས་འོང་འདུག་ད། ཀ་ལར་བྷ་ལུ། བེ་བི་ལ་ཡོད། བེ་བི་ཀ་ལར་རོ་ཞིམ་དེ་ཧོན་དེ་རོ་ཞིམ། མང་ཆེ་ང་རང་གི་སའིཛ་ཁ་ལོ་ལོ་སི་མོལ་དང་མི་ཌི་ཡམ་འགྲོ་ར། དེ་ཚོན་འགྲོ་ཚོན་པོ་དེ་ཡག་པོ་མེད་ཟེར། པོར་མཐོང་བ་དང་ཨེ་འདྲ་མཐོང་གི་ད། ནའིས། ཉོ་ལ། འདི་གང་འདི་གྱོན་འདི་རེད། དུས་ལྟར་སའིཛ་ཏག་ཏག་རོ་ཞིག་རེད། ངའི་སའིཛ་ཏག་ཏག་བདམས་ཤིག་ནའིཊ་སུཊ་འདི་ཚོ་ཏིས་ཊའིཊ་གྱོན་ན་སྐྱོ་མི་འདུག་ལུས་གྱོན་ན་སྐྱོ་འདུག་ཡ། ལུས། འདི་རེད། ཁོང་ཚོ་གོས་ཐུང་འདི་ཞེ་ཞེ་འདུག་ཡ། ཡ། ཧ་པེ་རེད་ཤི། ཨ་ལས་ངེད་ཀྱི་སེཊ་གསུམ་ཡོད་རྒྱུ་དེ་ད་མིན་ཟེར་ཨེ་འདྲས། ཧ་པེ་གྱོན་ནས་འགྲིག་གོ་རེད། ཧ་པེ། ད་ང་རང་དྲན་པ་བརྗེད་ཤི་ད། འདི་ནང་ལ་ཧ་པེ་འདུག་ཨ་ནི། འདི་ཡག་པོ་འདུག་ཨོབ་ཤན་འདི་ཡག་པོ་འདུག་ཁ་ཅིག་ན་གོས་ཐུང་མཚམས་རེ་མཚམས་རེ་ང་གོས་ཐུང་ཡུན་རིང་པོ་ཆགས་ར་ང་གྱོན་མྱོང་པོ་འདུག་འདི། གོས་ཐུང་ཨེ་འདྲས་རང་རིང་པོ་མི་འདུག་གོས་ཐུང་འདི་ཧའི་ཝེསི་རེད་ད། འོ་འདི་ཡག་པོ་འདུག་གཞན་པ་གང་གང་ལ་མ་གྱོན་ན་ད་ཡ་བ་ཡུན་རིང་པོ་ཆགས་ཡ་རེད་ཤི། ད་གལ་སྲིད་ཡང་རང་ཚོ་ཡང་ང་མཉམ་དུ་རི་ལེ་ཊི་བྱེད་ཐུབ་ཀྱི་ཡོད་རེད། ཁ་ཅིག་ན་ང་ནའིཊ་སུཊ་དགོས་པོ་ཡོད། ཡིན་ནའི་ང་ནའིཊ་སུཊ་ཏིས་ལོག་ལོག་བྱས། སི་པེ་ཤ་ལི་ད་ག་ལོ་ཁྲུས་ཁང་འགྲོ་གཙང་མ་བཟོ་ག་འགྲོ་འགྲོ་བྱེད་དུས་གོས་ཐུང་གྱོན་ན་བདེ་པོ་ཅིག་མི་འདུག་ཡ། ཧ་པེ་གྱོན་ན་བེ་སི་ཊི་རེད། འདི་ཨོབ་ཤན་ཡག་པོ་འདྲ་ཤག་བུ་མོ་ཁ་ཤས་ཡང་ཤོར་པེན་ལ་དགའ་བོ་ཡོད་ན་ཤོར་པེན་བྱས། ཨ་ནི་གོས་ཐུང་དགའ་བོ་ཡོད་ན་གོས་ཐུང་། རྒྱུ་ཆ་འདི་ཏིས་ཨོ་ཁེ་རེད། ད་ལྟ་ང་ད་ཁྲུས་ན་ཁྲུས་བྱེད་ན་མ་ཤེས་ཧ་གོ་མ་ར། ཁུམ་རྒྱུ་ཡོད་ཁུམ་རྒྱུ་མེད་འདི་ཏིས་ལ་ཐུག་མ་ར། འདི་དོ་ཧ་ར་སི་ཊི་ཅིང་འདི་ཏིས་ཅིག་འོན་ཇུ་འདི་ལ་ཏིས་པོ་རོབ་ལེམ་རུ་ཤི་འདུག་ར། གཞན་པ་ད་འདི་ཡག་པོ་དཔེ་འདུག་གཉིས་པ་འདི་ལ་ནའིཊ་སུཊ་འདི་ཉོས་ཡིན། པིང་ཀ་ལར་བྱས། ང་བོ་ཅིག་དགའ་བོ་དཔེ་ཡོད་ཡ། བོ་ཅིག་སིམ་པལ་འདི་ཡོད་ན་འགྲོ་འདུག་ཡ། ཨ་ནི་འོ་འདི་འདི་ཉོས་ཡིན། ལྟའོ་ད་ག་འདྲ་འདུག་ག་འདྲ་སླེབས་འདུག་ལྟའོ། འདི་གི་ཊོབ་འདི་རེད། འདི་གོས་ཐུང་། ཨ་ནི་ང་ནའིཊ་སུཊ་གཅིག་པུ་མ་རེད་ད། ང་དུག་ལོག་ད་ག་རེ་སྒང་ལ་འོན་ཇུ་ག་རེ་གྱོན་ནས་ང་ཡ་ཕུལ་ཡ་སི་ལིབ་གྱོན་ན་ཏིས་བསྡད་འདུག་ཡ། ཨ་ནི་ཧཱཕ་འདི་ཞེ་དྲག་ད་གང་མི་འདུག་དེ་ཡིན་ནའི་ད་དེ་མཚམས་མཚམས་གྱོན་གྱི་ཡོད་ར། ཕུལ་བསྡད་འདུག་ད་ང་ཡ། འདི་ཕུལ་རེད། འདི་འོན་ཇུ་སྒང་འདི་ཕུལ། ད་ ད་འདི་དང་ད་ལྟ་སྔོན་པོ་འདི་ལ་རྒྱུ་ཆ་འདི་ག་རེ་ཁྱད་པར་འདུག་ལབ་ན་མི་འདུག་འདི་ཏིས་སི་ཊེ་རེ་ཆི་བལ་རེད་ཤག་འདི་ཏིས་འཐེན་འདུག་ཡ། ཨ་ནི་གོས་ཐུང་། འདི་ལ་ཧ་པེ་མི་འདུག་ར། འདི་ལ་གོས་ཐུང་ཅིག་འདུག་རེད་ཤག་སྐེད་པ་ཡ། ང་སྐེད་པ་ཡོད་ཆེན་པོ་ཡ། ང་སྐེད་པ་འདི་ལ་དམ་ར་སྐྱིད་པོ་ཅིག་མི་འདུག་ད་ང་སྐེད་པ་འདི་ཌའུ་ཊི་རེད་ཤག་སྐེད་པ་ཡོད་ཌའུ་ཊི་རེད་ཤག་ད་གོས་ཐུང་ལེན་ཐི་བཤད་དགོས་ཡོད་མ་རེད་ལས། ཁོང་ཚོ་ཅིག་ལེན་ཐི་ཡོད་རིང་པོ་རེད། སྙིང་རྗེ་ལ་པོ་འདི། ང་འདི་དོན་དག་ལ་ཉོས་ཡིན་ད། འདི་པོ་འདི་དོན་དག་ལ། སྙིང་རྗེ་མོ་དཔེ་མཐོང་སོང་འདི་ཡ། གོང་དངོས་གནས་འདི་1190་རེད་ཤག་ཁོང་ཚོ་ཅིག་ནའིཊ་སུཊ་ད་གང་ཚ་འདྲ་རེད། 1100། 1200། ཁ་ཤས་ཁ་ཤས་1400། 1500་འདྲ་རེད་ཤག་ཨ་ནི་ཨེ་འདྲ་ངས་ངེད་ལབ་ནང་བཞིན་ཁ་ལ་ཚང་མ་བལ་ཀི་འགྲོ། ད་ཚང་མ་མཉམ་དུ་ཉོས་ན་ཡ། ཚང་མ་བཞི་ལྔ་མཉམ་དུ་ཉོས་ན་ང་ལ་ཌིས་ཀའུན་ཊི་རག་འདུག་ཡ། འདི་ང་ལ་ཌིས་ཀའུན་ཊི་རག་རྒྱུ་ངས་རང་ཚོ་བ་ལ་མེན་ཤན་བྱེད་དགོས། གོང་དང་སའི་ཛི་དང་ངས་ཚང་མ་མེན་ཤན་བྱེད་དགོས། འདི་ངས་བྱས། ཨ་ནི་ད་ལྟ་ངས་ལབ་ནང་བཞིན་ང་འོན་ཇུ་ཕུལ་ཏིས་དགའ་བོ་ཡོད་ར། ཚ་མོ་ཚ་ཨ་པ་ཡོད་ནས་ཡ། ང་འོན་ཇུ་ཏིས་ཕུལ་ཏྲབ་ཏྲ་འགྲོ་དགའ་བོ་དཔེ་ར། ཨ་ནི་ང་ཡོད་ཚེ་ཁ་ཚི་ས་བ་ན་ནས་ཡ་འོན་ཇུ་ཏིས་སིམ་པལ་བྱས། སིམ་པལ་མཐོང་ཡ་བྱས། ཇིན་གོས་ཐུང་འདུག་ད། ད་གོས་ཐུང་བ་ལ་གྱོན་སིམ་པལ་བྱས་ཡོད། བེད་ཊའིཊ་མེད་པ་བྱས། ངས་འོན་ཇུ་ཅིག་ང་ནག་འགྲོ་ཟེར་ཁ་སི་ནས། ཨ་ནི་སའི་ཛི་འདི་ད་ང་མགོ་ཚོས་མ་སོང་ཡ། དེ་ང་འདི་ནག་མ་འགྲོ་འགྲོ་ཤི་ན་ང་རི་ཊརན་བྱས་ཡིན། འདི་འོན་ཇུ་འདི་རེད། འོ་སིམ་པལ་སིམ་པལ་རེད། ཀེ་ཤུ་ཨལ་ད་ཡོད་འདི་རེད། འདི་ཁ་ཅིག་ཉོས་ན་ང་འདི་ཕུལ་སི་ལིབ་འདི་དོན་དག་ལ་ཉོས་ཡ། ཨ་ནི་འདི་ག་ལ་འོན་ཇུ་དཀར་པོ་རེད་དོ། ད་ག་འདྲ་ག་འདྲ་ཆགས་ཀྱི་ཧ་མ་སོང་། འདུག་སྟེ་འདི་བེད་ཁོ་རང་རེད། སི་ཐུ་རེད་ཤག་ནང་ལོགས་ལ་འདི་ནང་ལོགས་ཨིན་ནར་ཅིག་གྱོན་རེད་ཤག་ཨ་ནི་ད་གོས་ཐུང་ག་ལ་ག་འདྲ་མཐོང་གི་འདུག་མི་འདུག་ར། འདི་ལ་ངས་སྒོར་མོ་ག་ཚོད་སྤྲད་ཡིན་ན། སྒོར་མོ་1090་རེད་ཤག་ཨེག་ཅུ་ཨལ་པ་རའི་སི། ཡིན་ནའི་ངས་1090་སྤྲད་མེད་ཡ། འདི་ལ་ཌིས་ཀའུན་ཊི་རག་རེད། ཨ་ནི་ངས་བ་ལ་མེན་ཤན་བྱེད་དགོས། འདི་བ་ལ་ཚང་མ་ལ་ཅོའི་སི་ལོགས་ལོགས་ཡོད་ར། ཡང་འདི་ང་རང་སིམ་པལ་འོན་ཇུ་ཀེམ་དང་པོ་དེ་མ་ཡོད་ཚེ་ཡ་བེ་ལ་ཡུལ་ལ་ཅེ་ར་མ་སོང་། འོན་ཇུ་སིམ་པལ་བྱས། ཨ་ནི་ཕུལ་བྱས། བེད་ཁོ་ར་ཊའིཊ་མི་དགོས་བྱས། ཨ་ནི་གོས་ཐུང་ག་ལ་ལེན་པོ་ཡོད་རྒྱུ་བྱས། འདི་ང་འདི་ཏིས་ལེན་པོ་མཐོང་གི་རེད་བསམ་སོང་། འདི་ཉོས་ཡིན་ར། ཨ་ནི་འདི་ནང་བཞིན་གཅིག་པ་གཅིག་རྐྱང་འདི་གཅིག་ཉོས་ཡིན། འོན་ཇུ་འདི་ལ་དངོས་གནས་བྱས་ན་ཚོན་ཁྲ་གཉིས་འདུག་ར། ཚོན་ཁྲ་བྷ་རའུན་ལའི་ནིང་ག་ཅིག་འདུག་ང་བྷ་རའུན་འདི་གནང་འགྲོ་ཞིག་དང་པོ་བྷ་རའུན་འདི་ཅིག་སའི་ཛི་མི་འདུག་ར། ཨ་ནི་ངས་འདི་ཨོ་རེན་ཇི་འདི་ང་ཡིན། འདི་ཡ་དྲང་པོ་བཤད་ན་པར་ནང་ལ་འདི་ཚོན་ཁྲ་ལའིཊ་འགྲོ་ཞིག་འདུག་འདི་རྩ་ལས་ར་འོད་ཧར་པོ་འདུག་ཚོན་ཁྲ་འདི། འདི་རེད། ཕུལ་རེད་ཡང་། ངས་ལབ་ནང་བཞིན་འོན་ཇུ་ཡོད་སིམ་པལ་རེད། བེད་ཁོ་ར་སིམ་པལ། ངས་ཀྱི་ག་ལ་ལྟ་ཉོས་ལབ་ན་ཕུལ་སི་ལིབ་འདི་ལ་ལྟ་ཉོས་ཡིན། ཨ་ནི་ཏིས་ལོགས་ལོགས་འགྲོ་ཞིག་མཐོང་སོང་ཡ། ཨ་ནི་གོས་ཐུང་ང་ལ་འགྲོ་ཞིག་ལེན་པོ་འགྲོ་ཞིག་མཐོང་རེད་བསམ་སོང་། ཡིན་ནའི་ང་འདི་རྒྱུ་ཆ་གནང་ར་མ་སོང་ཡ། རྒྱུ་ཆ་འདི་ཀོ་ཊོན་ག་ཅིག་མ་རེད་ཤག་བེད་ཁ་ལོ་ནའི་ལོན་འདི་ནའི་ལོན་ལབ་ཀྱི་ཡོད། ཁ་ལོ་འདི་ལ་ནའི་ལོན་འགྲོ་རྒྱུ་ཨ་འདི་སྣ་ར་ཡོད་རྒྱུ་ཅིག་འོ་འདི་རེད་ཤག་ང་དགའ་མ་སོང་། ཧང་མ་སི་ཏི་ང་རྒྱུ་ཆ་དེ་དགའ་བོ་ར་མ་སི། ང་དེ་རི་ཊརན་བྱེད་དགོས་ས་རེད། ཚོན་ཁྲ་དེ་ཡོད་འཇོག་འདུག་ཚོན་ཁྲ་དེ་ཡོད་ཧར་དྲག་རྒྱུ་རུ་ཞུ་འདུག་ཡ། ཁ་ཅིག་ན་ཧང་མ་སི་ཏི་དེ་ང་གྱོན་ནས་ཅིག་ལྟ་ཡ་ཡིན། ངས་རང་ཚོ་ལ་གྱོན་ནས་ཅིག་སྟོན་དེ་ཅིག་ལབ་བསམ་སོང་རང་ཚོ་ལ་ཡ། འདི་ལས་གལ་ཆེན་པོ་མཐོང་སོང་། ཁ་ཅིག་ན་ན་ང་ཀེམ་དང་པོ་ལ་ད་ཁ་ལོ་ར་ཀེམ་དང་པོ་དེ་མ་ང་བེ་ལ་ཡུལ་དེ་མ་མང་པོ་འགྲོ་ཡིན་ར་ཡ། ང་ཡ་དེ་ངོ་ཚ་བོ་ཆགས་སོང་། ཁ་ལོ་ར་ད་ང་རང་འཇོག་ཚོ་རུ་ཞིག་མཐོང་སོང་། ཨ་ནི་རང་ཚོ་ལ་ང་དེ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་མཐོང་སོང་ར། ཨ་ནི་འདི་ངས་རང་ཚོ་ལབ་བསམ་སོང་། ཁ་ཅིག་ན་ན་ང་རང་ཚོ་ང་ཡ་དེ་ཀེམ་ར་ནང་ལ་འདྲ་མཐོང་དེ་འོ་ར་ཡ། བི་ཌི་ཡོ་སྐད་ཆ་བཤད་རྒྱུ་རུ་ད་ཨ་ནི་མ་ཞིག་མཐོང་འོ་མ་ར། ནི་དངོས་གནས་ཨིན་པར་སན་རང་ཚོ་མང་ཆེ་ང་ངོ་ཤེས་འོ་མ་ར། ནི་འོ་འདི་ང་ཀེམ་དང་པོ་ལ་མི་མང་པོ་ཐུག་སོང་ར། ནི་འོ་འདི་གལ་སྲིད་རང་ཚོ་ལ་ང་དེ་ཁ་ལོ་རུ་ཚ་བོ་བྱས་ཡང་ཅིག་པར་གྱི་ཚ་ལ་བུ་མོ་དེ་འདི་བསམ་ཡ་བྱའོ་འདི་བསམ་ཡོད་ན་དགོངས་དག་ལབ་ཡིན། ཁ་ཅིག་ན་ན་ང་རང་ཨེ་འདྲ་རེད་ཤག་མི་གི་ལ་འགྲོ་དུས་ཡ་ཡ། ང་རང་ག་ཐུབ་ཐུབ་ཊ་རའི་བྱེད་ཀྱི་ཡོད་ཡ། སྐད་ཆ་བཤད་རུ་ད་ད་ཁ་ལོ་མི་ཡིན་དུ་དེ་མཐུན་ལམ་བྱས་རུ་ད་ཨེ་འདྲ་ཡ། ཚང་མ་ང་རང་ག་ཐུབ་ཐུབ་ཊ་རའི་བྱེད་ཀྱི་ཡོད་ར་ཡ། ཨ་ནི་ཡིན་ནི་མཚམས་མཚམས་ལ་ང་ཨེ་འདྲ་ཆ་རུ་དུ་མི་གི་ལ་ཐུག་ར་ཡ། ཚུར་བཀྲ་ཤིས་བདེ་ལེགས་རུ་ལ་ག་ལེ་སྐད་ཆ་རུ་བཤད་ག་ལེ་ར། ཨ་ནི་ང་ངོ་ཚ་རུ་ནི་ཡ་ཕར་འགྲོ་ཤུགས་དེ་འདྲ་ཡ། དེ་འོ་འདི་ཨེ་འདྲ་མང་པོ་ཆགས་སོང་ལབ་ཡིན། ཚང་མ་ལ་དགོངས་དག་ལབ་ཡིན། གལ་སྲིད་རང་ཚོ་བསམ་ཡིན་ན་བུ་མོ་འདི་ད་ཡང་བསམ་སྲིད་ར། རང་ཚོ་ཡང་དེ་གྲོས་ཚ་ལ་སྐད་ཆ་རུ་ཤིང་འདུག་ཨ་ནི་རྣམ་འགྱུར་འཇོག་ཚ་ལ་ཨ་འདྲ་བསམ་ཡ་ཅིག་ར། འོ་འདྲ་བསམ་ཡིན་ན་དགོངས་དག་ལབ་ཡིན། ཁ་ཅིག་ན་ན་ང་ངོ་ཚ་ཐང་མ་སོང་། མི་ཚང་མ་ཉི་མ་ལ་ཨེ་འདྲ་སྐད་བཤད་ཡ། ཨ་ནི་ཡང་ཅིག་ཡོད་ར། སོ་སོ་ཅིག་ཝའིབ་མེཆ་འགྲོ་ཆགས་འགྲོ་བྱེད་ན། ཨ་ནི་ད་སྐད་ཆ་ཡོད་ཡོད་ད་ང་སྐད་ཆ་ཡོད་མང་པོ་ཤེས་ཡོད་ཡ། ཅིག་ཁ་ལོ་ཨོ་ང་ ང་རང་ལ་པར་སོ་ན་ལི་ཊི་ག་འདྲས་ལབ་ཐུབ་མི་འདུག་ག་ཅི་ལབ་ན་ཨིན་ཊྲོ་ཝར་ཊི་ལབ་ན་ཨིན་ཊྲོ་ཝར་ཊི་མ་རེད། ག་ཅི་ལབ་ན་ང་སྐད་ཆ་བཤད་ཀྱི་ཡོད། ང་མི་འཆམ་པོ་དེ་འདྲ་ཐུག་ན་ང་སྐད་ཆ་ང་ལྟ་ཡོད་མང་པོ་བཤད་ཀྱི་ཡོད་ཡ། ཡིན་ན་ཡང་མི་ཚང་མ་གི་མ་ལ་པབ་ལིག་གི་མ་ལ་ཨིན་ཊར་བིའུ་ཐུག་འགྲོ་ཕྱིར་ར་ཨ་ནི་མཚམས་མཚམས་འཚེར་སྣང་དེ་སླེབས་འདུག་ཡ། འོན་ཏེ་གི་ཨ་ནི་རང་ཚོ་ལ་མང་ཆེ་ད་མི་མང་ཆེ་གི་ཚེ་རང་ཚོ་ཨིན་ཊ་རེ་སི་ཊི་མེད་ན་དགོངས་དག་ལབ་ཡིན། ག་ཅི་ལབ་ན་ང་ད་འདོད་ཡོད་པས་ངོ་ཚ་བོ་བའི་ཆ་ག་ཅི་ལབ་ན། མི་མང་ཆེ་ང་ལ་ཚུར་ངོ་ཤེས་ཨ་ནི་ཕར་ངོ་ཤེས་མ་ཐུབ་ཕྱིན་ལྷག་སི་ར། ཨ་ནི་ད་ང་ག་འདྲ་ལབ་ཚུར་བཀྲ་ཤིས་བདེ་ལེགས་ལབ་ཕར་བཀྲ་ཤིས་བདེ་ལེགས་ལབ། ད་ཕར་བད་ཁོ་རང་ངོ་མ་ཤེས། ཚུར་བད་ངོ་ཤེས་ངོ་ར་ང་ར་ངོ་ཚ་བོ་ཅིག་ལ་ག་ངོ་ཚ་བོ་ཆགས་ཟེར་ན་ང་ར་སློབ་གྲྭ་གཅིག་པ། ང་ར་འཛིན་གྲྭ་གཅིག་པ། ང་ར་གཞིས་ཆགས་གཅིག་པ་མི་ངོ་མ་ཤེས་ལྷག་ཡ་ཅོ་འོ་འདྲ་ཆགས་སི་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་ཡ་ཞུས་ལབ་ཡིན། ག་ཅི་ལབ་ན་ར་ད་ལོ་ཨེ་འདྲ་མང་པོ་ཅིག་ཐུག་ན་ང་ག་ལོར་གདོང་པ་བརྗེད་འགྲོ་ར་ཡ། འོན་ཏེ་རང་ཚོ་ད་ང་ཀེམ་ར་ནང་ལྟ་བསྡད་དགོས་རེད། ཕོན་ནང་ལྟ་བསྡད་དགོས་རེད། ང་རྗེས་བི་ལོག་ལྟ་བསྡད་དགོས་རེད། ཅིག་གོས་ར་གདོང་མོ་ངོ་ཤེས་ད་རྗེས་ཚུར་མཐོང་འགྲོ་ཕྱིན་ན་ཡིན། འོན་ཏེ་ཡ་གལ་སྲིད་ང་ཏིས་ཅོག་ཚོ་ཁྱེད་ཚོ་རུ་མཐོང་ཡིན་ན་སྐད་ཆ་བཤད་ག་སླེབས་མ་སོང་འགྲོ་བསམ་འགྲོ་ཕྱིན་ན། ཨེ་འདྲ་མ་བསམ་རོགས་གྱིས་ལབ་ཡིན། ག་ཅི་ལབ་ན་ང་ཏིས་འཚེར་སྣང་འདི་སླེབས་འདུག་ཡ། མི་མང་གི་ལ་ཨེ་འདྲ་སྐད་ཆ་བཤད་ཅིག་ཁ་ལོ་རོ་འདི་ར་ཨ་ནི་འདི་ག་ལ་ཚུར་ངོ་ཤེས་ཕར་ངོ་མ་ཤེས་འགྲོ་ཕྱིན་ཟེར་ཨ་ནི་ང་འོ་འདི་གི་ཅིག་ང་རང་ང་ར་ཡ་ཨེམ་བེ་རེ་སི་ཕིལ་ཆགས་སོང་ལབ་ཡིན། ངོ་འདི་ལབ་ཡིན། ཚང་མ་འོ་འདི་རང་ལབ་ཡིན། རང་ཚོ་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ར་a day in my life འགྲོ་ད་འགྲོ་སོན་ཡིན། ཏིས་དཀའ་ལས་འདུག་ར། a day in my life ལ་ཅིག་ཁ་ལོ་ཅིག་ཨེ་ཌི་ཊིང་བྱས་རོགས་ད་འགྲོ་ཏིས་དཀའ་ལས་མང་འདུག་ཡིན་ནའི་ང་རང་ག་མི་འདུག་ང་ར་བཟོ་འདོད་འདུག་ར། ཨ་ནི་འོ་འདི་གི་རང་ཚོ་ལ་ནི་སོ་ད་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་བའི། ད་ངའི་སེམས་ནང་ལ་རི་མོ་ཕར་བཞག་ཉམས་མྱོང་དེ་ཁྱེད་ཅག་ངས་བརྗེད། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་སྐད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་དེ་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་སྐད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས། འཇུ་ཀའོ་ཨེ་འདྲ་ཧྥུ་ཏུང་ཨི་གམ་དང་ལས་འདྲ་ཡོད་གོ་ཡོད། ད་ཧྥུ་ཏུང་འགྲིག་ཧྥུ་ཏུང་ད་འགྲིག་ཤ་ནི་ཡོད་ཊའིཊ་ཧྥུལ་ཨེ་འདྲ་གོ་ཡོད། ཏིས་ཧྥུལ་ལེན་ཆེ་ལག་པ་ཆ་ག་ཡ་ཡོད། གཅིག་འགྲིག་ན་གཅིག་འགྲིག་གཅིག་འགྲིག་ན་གཅིག་འགྲིག་རི་ཊརན་བྱས་ཡིན་འདི།